ཨོ་སྔ་དྲོ་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་Good morning། གནས་མཆོག་རྡོ་རྗེ་གདན་ནས། ཨ་ནི་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་དེ་རིང་ཉི་མ་ཞིག་འདུག་དེའི་དུས་ཚོད་ང་ཨ་བུ་བཀྲ་ཤིས་ལགས་མཉམ་དུ་འདུག་ཟིན་བཏང་ཡ་རོ། ཨ་ནི་ཨ་བུ་བཀྲ་ཤིས་ཀྱི་ཞོགས་ཀས་ད་ལྟ་ངེད་ཀྱི་ཁོང་ཚོ་སྦྱིན་བདག་ཞིག་འདུག་རོ། འདི་ཁ་ལག་དང་ཤིང་ཏོག་བཀྲམ་རོགས་བྱས་རོ། ཨ་ནི་དེ་རིང་ཉིན་མོ་འདི་ལ་ཡང་ཁ་ལག་གཅིག་པུ་མ་རེད་འདུག་ད། ཨ་བུ་བཀྲ་ཤིས་ཀྱིས་ད་ལྟ་དམིགས་བསལ་གྱི་ད་ལྟ་སྟོན་པའི་སྐུ་ལ་ན་བཟའ་དེ་འདྲ་ཡང་མང་པོ་ཅིག་དཔེར་ན་ལ་དྭགས་དང་འདི་བ་ལ་སྐུ་སྟོན་པའི་སྐུ་ད་ནང་པ་ཅིག་ཡིན་ཚར་བའི་རྗེས་ལ་སྟོན་པའི་སྐུ་ཡོད་རེད་བ། ཨ་ནི་འོ་འདི་ལ་ད་ལྟ་ཨ་ནི་ན་བཟའ་སྦྱིན་བདག་དེ་འདྲས་ཅིག་གི་འཚོལ་བྱས་ན་ཡང་ན་བཟའ་འདི་ནི་ཡང་ཡག་པོ་དེ་འདྲ་རག་གི་འདུག་བ། འདི་ནི་ཉོས་བྱས་ན་ཨ་ནི་རྗེས་མ་དབྱར་ཁ་ལ་འདུག་ལ་དྭགས་གཡས་གཡོན་འདི་བ་ལ་ཨ་ནི་སྟོན་པའི་སྐུ་འདུག་བྱས་ནས་ཡར་ཕུལ་གི་འདུག་རོ། འོ་འདི་མཉམ་དུ་ད་དེ་རིང་འདུག་ན་བཟའ་ཉོ་ག་ཡང་འགྲོ་ཡ་རེད་རོ། ཨ་ནི་ངས་རྣམ་པ་ཚོ་ལ་སྟོན་དགོས་རོ། ཨ་ནི་སྐྱིད་པོ་འགྲོ་ཞིག་འདུག་ད་ཁ་སང་ཉི་མ་གསུམ་བཞི་འགྲོ་སོང་རོ། ཨ་ནི་ཨ་བུ་མཉམ་དུ་ཝོ་ལན་ཊར་ང་རང་དུས་ཚོད་བཏོན་བྱས་ནས་དགེ་བ་བསག་ཡ་གི་ག་ལ་འོར་ད་གོ་སྐབས་འདུག་ཟ་ནས་དངོས་གནས་ཧང་སང་ཡ་སྐྱིད་པོ་འདུག་རོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། དེ་རིང་ཞོགས་ཀའི་ཆུ་ཚོད་6་པ་ཟེར་ད་ལྟ་ནམ་གསལ་ཟེར་ཤག་རོ། ཨ་ནི་ཕར་སླེབས་རོ། ངས་རྣམ་པ་ཚོ་ལ་སྟོན་དགོས་རོ། དང་པོ་འདི་ལ་དེ་རིང་ཉིན་མོ་འགོ་བཙུགས་པ་དང་ཨ་ནི་ལས་ཀ་ཡག་པོ་ཅིག་བྱེད་ག་འགྲོ་ཡ་རེད། ཨ་བུ་བཀྲ་ཤིས་རོགས་པ་ཅིག་བྱེད་དགོས་རོ། ཁ་ལག་འདུག་བཀྲམ་རོགས་བྱེད། དེ་རིང་ཤིང་ཏོག་འགྲོ་དང་ཡང་རེ་ཡོད་ས་རེད། ལགས་སོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ཞོགས་ཇ་བྷི་རེག་ཕ་སི་འདུག་བྱས་ནས་འགོ་བཙུགས་ཤག་ངས་རྣམ་པ་ཚོ་སྟོན་དགོས། ད་རིང་ཞོགས་ཇ་ག་རེ་ག་རེ་ཡོད་པ་ཅིག་རེད་བ། དེ་ད་དེ་འདྲའི་ཡོད་རེད། ད་ཁོ་རང་ཚོ་ཞོགས་ཇ་མཆོད་མཁན་མི་མང་འདུག་བ། དེ་འདུག་ད་རིང་དམིགས་བསལ་ཞོགས་ཇ་རེད་ཤག་དེ། ཨོ། ཆུ་འདུག་དེ། ཇུས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། Good morning ལགས། ཨ་ནི་དེ་ཞོ་འདུག་ཨ་ནི་དེ་བིས་ཀིཊ་འདུག་ཨ་ནི་ཤིང་ཏོག་འདུག་དེ་ངང་ལག་འདུག་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས་ཨ་མ་ལགས། ཨོ་ད་འདི་ག་སབ་ཇི། ཨ་ནི་བག་ལེབ་རོ། ཨོ་ཡ། ལགས་སོ། ད་དེ་འགོ་ཚུགས་དགོས། དེ་རོགས་པ་བྱེད་དགོས་རོ། ओके, अभी मदद करने जाएगा अंदर। ཡ་ད་དེ་རོགས་པ་བྱེད་དགོས་རོ། ओके, मैं मदद करूँगा। आप ये डाल दो, मैं ये डालूँ। ད་དེ་ཡང་སྦྱིན་བདག་དེ་ཆེན་པོ་འགྲོ་བརྗོད་ས་རེད། ཞོགས་ཇ་ལ་ཕེབས་རོགས་གནང་། ཞོགས་ཇ་ལ་ཕེབས་རོགས་གནང་། དད་ལྡན་ཆོས་ཞུ་བ་མི་མང་ཡོངས་ལ་ཞོགས་ཇ་ཚ་པོ་ཚ་པོ་ཡོད་རེད། ཕེབས་ཤོག་ཞོགས་ཇ་བཞེས་ག་ཕེབས་ཤོག་ཞོགས་ཇ་ལ་ཕེབས་རོགས་གནང་ཞུ་ཡིན་འདུག་དད་ལྡན་ཆོས་ཞུ་བ་མི་མང་ཡོངས་ལ་ཞོགས་ཇ་རེད། ཞོགས་ཇ་བཞེས་ག་ཕེབས་རོགས་གནང་ཞུ་ཡིན་འདུག་ शुरू कर, साइकिल की नजर। བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསྟན་པའི་དཔལ་གྱི་བླ་མའི་ཞབས་པད་བརྟན། བསྟན་འཛིན་ཞབས་པད་ས་སྟེང་ཡང་། བསྟན་པའི་ཤིང་རྟ་ལྔ་སྟོང་དར་བ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་བཅས་མེད་པ་གང་ནས་གོང་དུ་འཕེལ་བར་ཤོག། སེམས་ཅན་གནས་པ་ཇི་སྙེད་པ། དེ་དག་དེ་ལས་ཐམས་ཅད་དེ། འགྲོ་བའི་ནད་ནི་མ་ལུས་ད་ལྟ་མྱུར་བར་མེད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་དག་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་སྙིང་རྗེ་ཆེན་པོས་བསྐྱེད་པའི་བློ། ཅི་བྱས་ཐམས་ཅད་ཐམས་ཅད་དུ། བསོད་ནམས་པད་མ་འདི་ཡིས་རྒྱ་མཚོ་ལ། སོགས་པ་དེ་དག་ཀུན་ཏུ་མི་འགྱུར་བར། བདག་ནི་སྙིང་རྗེ་ཆེན་པོས་བསྐྱེད་པའི་བློ། ཅི་བྱས་ཐམས་ཅད་ཐམས་ཅད་དུ། བསོད་ནམས་པད་མ་འདི་ཡིས་རྒྱ་མཚོ་ལ། སོགས་པ་དེ་དག་ཀུན་ཏུ་འགག་པ་མེད་པ། སྐྱེ་མེད་པ། ཆད་པ་མེད་པ། བདག་མེད་པ། འོང་བ་མེད་པ། འཁོར་བ་ཇི་སྲིད་མ་སྟོངས་མྱ་ངན་མི་འདའ་ཚུལ་གྱིས། སྡུག་བསྔལ་རྒྱ་མཚོ་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་ཕྱིར། བླ་ན་མེད་དང་འགྲོ་བ་ཡི། བདེ་བའི་བར་དུ་བདག་གྱུར་ཅིག། དབང་ཆེན་བཙུན་མོ་དཔལ་སྒྲོན་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ། དཔའ་མོ་ཚེ་རིང་ལ། འདབ་མ་བདེ་གསལ་བྱེད་ཀྱི། ཆུ་མ་ཤ་སྟེང་དུ་ཀུན་ཏུ་དགོངས་ཀྱང་ཚིག་ཀྱང་མ་ག་ན་ཡི་གེ་འདི་ཅན་ནམ་མཁའ་མ་འདི་ནི་ནི་འདི་ལུ་ང་ནི་མ་ཅ་ཅ་མ་ཙ་མ་ན་ན། ནི་ས་ན་ཙ་མ་ཙ་ཙ་ཡ་བི་ཙི་ཕ་ན་བ་ཇ་མ་ཡ་བ་ན་ཏ་མ་ཏ་ཡ་མ་མ་ཅ་ཅ་ཡ་ཇ་མ་དུ་བ་ན་ཅ་ཅ་ཅ་ཙ་ཙ་ཅུ་ཙ་མ་སུ་མ་ཙ་ཙ་ཙ་ས་ན་ཇ་མ་མ་ཅ་ག་ཇ་བི་ར་ང་ཙ་མ་ཅ་ར་བ་ཇ་བི་འོ་ཇ་ཡ་ར་ད་ར་ཡ་ཇ་འོ་ཇ་མ་ས་ས་ཡ་ཚ་ན་ད་ང་ནི་མ་ཅ་ཡ་ཡ་ག་མ་ན་ཇ་མ་ས་ཏ་ཏ་འོ་ཇ་ཇ་ད་ཡ། མ་ལ་ཏ་ཡ་ཇ་མ་ཙ་གི་ཏ་མེ་ཏ་བ་ཇ་ན་མ་ཡ་ཇ་ག་ག་ར་བ་ན་ཇ་མ་ས་ས་ས་གི་ཏི་བ་ག་ཏ་ར་ཡ་ཡ་ར་ན་ཇ་མ་ས་ཏ་བ་ས་མ་ཇ་ཇ་ཉ་མ་ས་བ་ཏ་ག་ཏ་ཇ་ཉ་ཉ་མ་ས་ག་ར་ག་ག་ཡ་ཇ་ལ་ར། ར་བ་ཇ་ཉ་མ་ས་ཏ་བ་ཏ་བ་ན་ས་ཉ་མ་ར་ན་བ་བི་ཇ་ཇ་ས་ཉ་མ་ཤ་ལ་ས་ན་བི་ར་ན། ཏ་ནི་བེ་ཅེ་ཀེ་ཏུ་མ་པ་ས་མ་ཇ་ར་ལོ་ཡ་བ་ལ་མ་ཇེ་ཏེ་མ་ཀ་ར་བ་ཇེ་ཇི་ས་བ་ས་མ་ཇ་ཉ་ད་ཇེ་བི་སེ་མ་ས་མ་ར་ཉི་ཏ་ར་ཡེ་གེ་ན་ར་ས་མ་ས་ཏ་ས་གེ་བེ་གེ་ཏ་ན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 ་ར་ན་ན་ར་ཉི་མ་ས་ཏ་ཏེ་ཏ་ས་ན་ཡ་ཚ་ཅི་ཝང་ཅེ་ཚུ་མ་པ་འདྲ་ལ་ས་ཚ་ལ་ས་ཏ་ཉ་པ། ཅེ་གེ་ལ་ཏ་མ་ཏེ་ཏེ་ཅེ་གེ་ཅེ་གེ་ཟ་བ་ཟ་མ་ན་ན་ན་གེ་ལ་བ་ན་ཏེ་གེ་བ་ག་ན་ན་ཅེ་ར་ས་མ་མ་ཏ་ཏ་ཡ་ཏེ་ཅེ་པེ་ན་ན་ཅ་ང་ན་གེ་བ་ཏ་ཏ་ཡ་ཉི་མ་ས་ཏེ་ཡ་ཏེ་ཏ་ཏ་ན་ཅ་ཅ་མ་མ་བ་ཏ་བེ་ཏ་ས། जाने का रास्ता दीजिए, वापस जाने का रास्ता, थोड़ा आगे कीजिए आप लोग। इधर करो ना वो। आ गया था, अब क्या होगा? ད་དེ། ཨོ་ཁེ། ད་ད་ད་ཚར་སོང་ར། ད་ད་ཁོང་ཚོ་ད་ད་ཨ་ཁུ་ཨ་ཁུ་བཀྲ་ཤིས་མཉམ་དུ་ལ་ཨིན་ཊར་བིའུ་ཆུང་ཆུང་ཞིག་ལེན་རེད་ཟེར་ར། འདི་རྒྱང་ཆ་ཚད་ངན་བསྡད་དོ། དེ་ཁོ་རང་ཚོ་བལ་ཡུལ་ནས་རེད་ཊིམ། ཙོག་ཙོག་ཁྱེར་ད་ཀེ་མ་ར། འདི་ཁོ་རང་རེད་ད་སྨྱོན་པ་རེད། ནམ་མཁའ་ཨེ་པིག། ཧེ་ལོ། ད་དེ་རིང་ཡང་བསྐྱར་དུ་ཐུག་སོང་ཡང་། རེད་ལ་ཞུ་ཡང་བསྐྱར་དུ་ཐུག་སོང་ལེ་ཞུ། སྨྱོན་པ་ཚང་མ་མཉམ་འདུག་དོ། ད་ཁོ་ཨ་ལ་སྐུ་ཞབས་ཀྱི་ཁ་ལ་ས་གི། ཕ་གི་ལ་སྐུ་ཞབས་ཀྱི་འདི་ར། མཐོང་མི་གི་ཞུ་དུ་ལས་ཅག་ཨ་ལས་ཁྱོད་འདི་རི་ཁ་ལ་སྨྱོན་པ་རེད་ལ་ཡིན་དང་པོ་འདྲ་བོ་ཡོད་དུ་ལ་ས་ལ། ཨ་ལས། ང་ཡིན་ལ། ང་ཡིན་ལས་ར་ཨ་ལ་ཡིན་མ་ཡིན་ལ་སྐུ་ཞབས་ཀྱི་ག་ད་བྱེད་དུ་བྱེད་ལ་ཡིན་ཅེ། ཨ་ནི་ཚང་མ་ཐུགས་རྗེ་གནང་ར་ནི། ཨ་ནི་རྒྱལ་པོ་པོ་ཊོ་ཤན་ལ་ཐུགས་རྗེ་གནང་ར། ཁོ་རང་ཅིག་ཆེ་ནལ་ད་ལྟ་ཡུ་ཊུབ་ཆེ་ནལ་ཡོད་རེད་ར། སབ་སི་ཀ་རབ་བྱེད་རོགས་བྱེད། ཨ་ནི་དོལ་པོ་ག་ཅིག་བི་ལོག་ ཧང་སང་ཡ་དེ་ལ་མང་པོ་ཁོ་ར་བྲེལ་བྲེལ་ཆགས་ཤག་ར། འདི་ནང་ལ་བི་ཌིའོ་ནང་གཙང་མ་འདུག་གང་ག་ཨ། ཡ་ཡ། ཨོ་ཁེ། ད་ཁོ་ཚོ་དེ་ཀེམ་ར་སེཊ་བྱས་དེ་ཨིན་ཊར་བིའུ་ལེན་རེད་ཁོ་ཚོ། པཱ་ལགས་མཉམ་དུ་ལ་པཱ་ལགས་དེ་དེ་ཡར་ཏོ། དེ་ཀེམ་ར་སེཊ་བྱས་ཤག་ཨོ་ཁེ། ད་ཞོགས་ཀས་ཀྱི་ད་ལྟ་ལས་རིམ་འདི་དངོས་གནས་ཧང་སང་ཡ་ཅིག་འགྲོ་སོང་ར། ཨ་ནི་ད་ལྟ་ནང་ལ་ཚུར་སླེབས་ཚར། ཞོགས་ཇ་ཟ་ཚར། ཡང་མ་ཁོང་ཚོ་སྐོར་ར་འགྲོ་སོང་ཨ། ང་ད་ལྟ་ཞོགས་ཀས་ཉིན་གུང་ཁ་ལག་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་དེ་རིང་བརྙན་ཐུང་ཏིས་རིང་པོ་འགྲོ་ཆགས་སོང་ར། འདི་ངས་སྟོན་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ཨ་ནི་ད་ལྟ་ཨའུ་བཀྲ་ཤིས་ལགས་དང་ཨ་ནི་ཁོ་རང་གི་བཟའ་ཟླ་མཉམ་དུ་ཁོ་རང་ཚོ་གཉིས་ཀྱིས་ཨ་ནི་ད་ད་ལྟ་བར་དུ་ད་ཕལ་ཆེར་ལོ་14་ལྷག་ཅིག་གི་དེ་འདྲའི་ཅིག་གི་སྤྱི་ཚོགས་ཀྱི་ཞབས་ཞུ་ལབ་ནས་མི་འདུག་ཨ་ནི་ཅིག་གི་ཅིག་སྦྱིན་པ་བཏང་ས་གི་བསྟི་གནས་འདྲ་བོ་ཅིག་ཧང་སང་ཡ་ཅིག་བཟོས་ཤག་ར། རྣམ་པ་ཚོ་མཐོང་ཡོད་ཀྱི་རེད། ཉི་མ་གཅིག་ལ་ཉུང་མཐའ་གི་མི་500 600་ལ་ཞོགས་ཀས་ཅིག་གི་ཁ་ལག་ཡོད་རེད་ད། ད་དམིགས་བསལ་གྱི་ད་ལྟ་རྐྱང་ཕྱག་འཚལ་མཁན་སྔོན་འགྲོ་གི་འབུམ་བསགས་ཡ་འདྲ་བོ་ད་དེ་འདྲས་ལ་དངོས་གནས་ཧང་སང་ཡ་གི་ཕན་ཐོགས་པོ་ཞིག་འདུག་ར། ཨ་ནི་དེ་ལ་ངས་རྣམ་པ་ཚོ་ཁོ་རང་ཚོ་གི་ད་ལྟ་ཀར་འདི་ཝ་ཙེབ་ཁ་བྱང་དང་འདི་ཆ་ཚང་ཅིག་ངས་དེ་ཟུར་དེ་ལ་བཞག་དགོས་ར། ཨ་ནི་རྣམ་པ་ཚོ་ཅིག་གི་ད་ང་ཚོ་ཚེ་འདི་ལ་དངོས་གནས་ཅིག་གི་སོ་སོ་གི་ལྟོ་གོས་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་རེད། དངུལ་བསགས་ཀྱི་ཡོད་རེད། ཨ་ནི་རིགས་གཅིག་ལ་དངུལ་འགྲིག་ཐག་ཆོད་འབྱོར། ད་ང་ཚོ་ཚེ་ཕྱི་མ་ག་འདྲས་ཆགས་མ་ཆགས་ཞིག་ལ་ད་ལྟའི་གི་ད་ལྟ་ཁྱོད་རང་གི་ལས་ཀ་ལ་ལྟ་དགོས་ཡ་ཅིག་ཆགས་ཀྱི་ཡོད་དུས་བུ་ཚོ་ང་ཚོ་ག་དུས་ཡིན་ནས་ཅིག་གི་སྦྱིན་པ་བཏང་ཡ་འདི་ཨ་ནི་ཅིག་ད་བསོད་ནམས་བསགས་ཡ་གི་རྒྱུ་ཡག་ཤོས་དམིགས་བསལ་གྱི་ད་ལྟ་རྡོ་རྗེ་གདན་ལ་ཁོ་རང་གི་ད་ལྟ་སྦྱིན་པ་བཏང་ཡ་ཞིག་འདུག་དེ་གནས་མཆོག་ས་ཆ་ཁོ་ར་ཅིག་མཆོག་ཏུ་གྱུར་པ་ཅིག་ཡིན་དུས་སྐབས་སུ་ལ་ཨ་ནི་སྦྱིན་པ་བཏང་ན་སྦྱིན་པ་དེ་ཡང་ཨ་ནི་ཅིག་ནམ་རྒྱུན་དུ་མ་འདྲ་བ་ཅིག་ཕན་རླབས་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་ཨ་ནི་ངེད་ཀྱིས་ཁོ་རང་གི་ད་ལྟ་ཝ་ཙབ་བྱས་ད་ག་ནང་བཞིན་གྱི་ཆ་ཚང་ཅིག་དེ་བཞག་གི་ཡིན་ར། ཨ་ནི་འབྲེལ་བ་བྱེད་རོགས་བྱེད་ར། ཨ་ནི་ཅིག་གི་སོ་སོ་གི་ད་བོད་མི་ཚེ་འདས་ཡིན་ན་རེད། ཚེ་དང་ལྡན་པ་ཡིན་ན་རེད། ཅིག་གི་སྤུན་ཀྱག་གྲོངས་རྒྱུ་འདྲ་བོ་ད་སུ་ཡིན་ནའི་ད་ཅིག་གི་སྦྱིན་པ་བཏང་ས་གི་དངོས་གནས་ཁོ་རང་གི་བསྟི་གནས་ཡག་པོ་ཅིག་དེ་ལ་བཙུགས་ཏེ་ད་ཕལ་ཆེར་ལོ་14་འགྲོ་ཤག་ར། ཨ་ནི་ཅིག་ཁྲལ་འདྲ་བོ་དེ་འདྲ་གང་མ་རེད་ཤག་ང་ད་ཕར་ཕྱོགས་ལ་ལས་ཀ་བྱེད་བྱས་ནས་ད་ཉི་མ་ལྔ་དྲུག་ཅིག་འགྲོ་སོང་ར། དངོས་གནས་སྤུས་ཚད་དང་ལྡན་པ་ཁ་ལག་དེ་ཚོ་བག་ལེབ་ཡིན་ན་རེད། ཀྲིང་མོ་ཡིན་ན་རེད། ཚལ་ཡིན་ན་རེད། ཨ་ནི་ཅིག་གི་ཁྱོད་རང་ཚོ་གི་དངུལ་ཞལ་འདེབས་ག་རེ་གནང་བ་དེ་ཆ་ཚང་ཅིག་ད་ཅིག་བ་ལ་འགྲོ་གི་འདུག་ར། སོང་ཙང་ངས་འོ་འདི་ད་རིང་ངས་བརྙན་ཐུང་ཏོག་ཙམ་རིང་པོ་འགྲོ་ཆོག་དངོས་གནས་བྱས་ན་བརྙན་ཐུང་ངས་ཉིན་གུང་རྒྱབ་ལ་ང་ད་ཨའུ་ང་གཉིས་ད་སངས་རྒྱས་ག་ཅིག་ན་བཟའ་ཡོད་ར། ད་ལྟ་ས་ཆ་ཁ་ཤས་ཡར་ལུང་ཁུག་ལ་དྭགས་ཀྱི་གཡས་གཡོན་དེ་ལ་དགོན་པ་མང་པོ་ཅིག་ལ་སྟོན་པའི་གི་སྐུ་གར་ན་བཟའ་མ་ཅིག་རྙིང་པ་དུ་བྱས་ནས་རས་གོས་བྱས་ཨ་ནི་ཅིག་གི་གྲགས་པ་ཡོད་དེ་འདྲ་རེད། ད་ཁོ་རང་གི་ད་ལན་ན་བཟའ་མང་པོ་ཅིག་དུ་བྱས་ནས་ཉོས་བྱས་ནས་ཨ་ནི་ཡར་དུ་ཕུལ་ཡ་རེད་ཤག་ར། སོང་ཙང་ད་ལོ་དབྱར་ཁ་ཁོ་རང་གི་དེ་ད་འཆར་གཞི་འདྲ་བོ་ཅིག་འདུག་ར། དངོས་གནས་ཧང་སང་ཡ་རེད་ཤག་ར། ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན་ར། ཨ་ནི་འདི་གི་རྗེས་ལ་ད་ང་ཚོ་ཉིན་གུང་རྒྱབ་ལ་ཨ་ནི་པཱ་ལགས་མཉམ་དུ་ལ་ད་ལྟ་དུ་ན་བཟའ་འདི་ཉོ་ག་དང་དུ་ཞོགས་པ་བྱེད་ག་འགྲོ་ཡ་ཡིན་ར། ཨ་ནི་པཱ་ལགས་ཉིན་བྱེད་ཁོ་རང་དང་ཁོ་རང་གི་སྐྱེ་དམན་བཟའ་ཟླ་ཁོ་རང་གཉིས་གཅིག་པོ་རེད་ཤག་ར། ཨ་ནི་པཱ་ལགས་ལོ་ཨོ་སི་ད་ལོ་ཨོ་སི་སླེབས་ཤག་ར། ད་དུང་ཡིན་ནའི་སེམས་པ་རྣམ་དག་ནི་ལས་ཀ་དེ་ཚོ་ཧང་སང་ཡ་འདུག་ར། ཁོ་རང་ཚོ་གཉིས་ཀ། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། རྣམ་པ་ཚོ་འདི་གམ་སོ་པ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ཨ་ནི་བརྒྱུད་སྐུར་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད་རོགས། ཨ་ནི་ལས་ཀ་ཡག་པོ་འདི་མིག་གིས་མཐོང་བ་ཙམ་གྱིས་སེམས་པ་ནང་ལོགས་ལ་ཅིག་གི་དགའ་ཚོར་སྐྱེ་ཡ་གི་བརྙན་ཐུང་འདི་འདྲ་ཡོད་ན་ཡིན་གཅིག་མིན་གཅིག་ཕར་ཚུར་ཤེར་བྱེད་རོགས་བྱེད་རོགས། གཞན་མེད་ཅིག་གི་ཕར་ཚུར་རྙོག་གླེང་ཅིག་བྱེད་ཡ་ད་ཅིག་གི་རྩོད་ཤོར་ཡ་ད་དེ་འདྲའི་བརྙན་ཐུང་ག་ཚོད་ཉུང་ཉུང་གི་ཕར་བརྒྱུད་སྐུར་མ་བྱེད་རོགས་གནང་ལ་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན་རོགས། དེ་གི་བརྙན་ཐུང་ལྟ་བ་ཙམ་གྱིས་ཨོ་སེམས་པ་ནང་ལོགས་ལ་ཅིག་གི་ང་ཚོ་ཨིན་སྐད་ཐོག་ན་པོ་ཟི་ཊིབ་ཝའིབ་སླེབས་ན་དེ་འདྲ་ཤེར་བྱེད་རོགས་བྱེད། གང་མང་མང་ཤེར་བྱེད་རོགས་བྱེད་རོགས། ང་དང་ང་ནང་བཞིན་གྱི་ཅིག་གི་དེ་འདྲའི་རིགས་བརྙན་ཐུང་བཟོ་མཁན་ཚང་མ་ལ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལ་ནི་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་དགོས། རྣམ་པ་ཚང་མ་དགའ་བོ་བྱོས་ནས་ལྕགས་པོ་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྗེས་བརྙན་ཐུང་ནང་མཇལ་ཡོང་།